བོད་གནས་ཉམས་ཞིབ་པ་ཆེན་པོ་ཨ་ཚོགས་ཀླུ་མཁར་བྱམས་མཆོག་ཁྱེད་རང་ལ་སེ་ར་བྱེས་མཁས་སྙན་གྲྭ་ཚང་གི་དགེ་འདུན་པ་འཕགས་ཚོགས་རྒྱ་མཚོ་མཆོག་གིས་བཀའ་འདྲི་གཉིས་གནང་བཞག་དང་པོ་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་གི་བླ་མ་དང་བོད་མིའི་གི་དགེ་བཤེས་ལ་སོགས་པའི་གི་དགེ་འདུན་པའི་ནང་ལ་ཡ་ཆབ་སྲིད་ལ་དོ་སྣང་གནང་དགོས་ཡ་གི་བཀའ་སློབ་ཡང་ནས་ཡང་དུ་ཕེབས་འདུག་འདི་ག་རེ་ཡིན་ན་ཁྱེད་རང་འགྲེལ་བཤད་གནང་རོགས་གནང་། གཅིག་དེ། གཉིས་པ་དེ་ལ། བྱང་ཆུབ་སེམས་དཔའ་ཞིག་ཡིན་ན་ཆབ་སྲིད་ལ་ཞུགས་ན་སངས་རྒྱས་ཀྱི་བཀའ་ལ་འགལ་གྱི་ཡོད་རེད་པས། གལ་སྲིད་འགལ་གྱི་ཡོད་ན། སངས་རྒྱས་ཀྱི་གསུང་ག་གི་དང་འགལ་གྱི་ཡོད་རེད། ཁྱེད་རང་གིས་འགྲེལ་བཤད་ཅིག་གནང་རོགས་ཞེས་གསུངས། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་དགེ་སློང་ཚོ་ལ་ཆབ་སྲིད་ལ་དོ་སྣང་གྱིས་ཟེར་བཀའ་སློབ་ཡང་སེ་ཡང་སེ་གསུངས་བསྡད་ཡོད་རེད། ཆབ་སྲིད་ལ་དོ་སྣང་བྱེད་པ་དེ་སྡུག་ག་ཟིག་གི་མ་རེད། ཆབ་སྲིད་ལ་ངེས་པར་དུ་དོ་སྣང་བྱེད་དགོས་རེད། དགེ་སློང་ཅིག་ཡིན་ན་དང་པོ་དེ་ང་ཚོ་མི་ཞིག་ཡིན་པའི་ཆ་རྐྱེན་སྒང་ནས་མིའི་གི་སྤྱི་ཚོགས་ཀྱི་ནང་ནས་ཆབ་སྲིད་དེ་ང་ཚོ་འཚོ་བ་ཆ་ཤས་ཅིག་དོ་སྣང་བྱེད་དགོས་རེད། ཡིན་ན་ངས་བསམ་བློ་བཏང་བ་ཡིན་ན་རྣམ་པ་ཚོ་གི་ཆབ་སྲིད་ལ་དོ་སྣང་བྱེད་པའི་མཇུག་འབྲས་དེ་ལ་ཆབ་སྲིད་ཀྱི་ནང་ང་ཞུགས་ཀྱི་མེད་ལབ་ཡ་གི་སྡོམ་ཚིག་ཅིག་ཡོང་གི་རེད་བསམ་ཡ་གི་དེ་འདྲས་ཅིག་སླེབས་ཀྱི་རེད་བསམ་གི་འདུག་གོང་ས་མཆོག་གིས་རྣམ་པ་ཚོ་ཆབ་སྲིད་ཀྱི་ནང་ང་དོ་སྣང་བྱེད་རོགས་བྱེད་ཟེར་གསུངས་ཡོད་རེད་མ་གཞི། ཆབ་སྲིད་ཀྱི་ནང་ང་ཞུགས་རོགས་བྱེད་ཟེར་ངས་དེ་འདྲས་གསུངས་པ་དེ་འདྲས་གོ་མ་མྱོང་། སྐྱབས་མགོན་རིན་པོ་ཆེ་གིས་གཅིག་དེ་རེད། སྐྱབས་མགོན་རིན་པོ་ཆེ་གིས་ཡང་སེ་ཡང་སེ་བཀའ་གསུངས་བསྡད་ཡོད་དེ་ག་རེ་གསུངས་དགོས་ལབ་ན། ད་མ་འོངས་པ་ན་ཆོས་སྲིད་ཟུང་འབྲེལ་དང་། དགའ་ལྡན་ཕོ་བྲང་གི་ཨ་ནི་ཅིག་ཆོས་ག་རེ་ད་ང་ཚོ་ཅིག་ཆོས་བརྒྱུད་བྱེ་བྲག་པ་ཅིག་གི་བླ་མ་གི་དབུ་ཁྲིད་པའི་ད་དུས་རབས་འདི་ངའི་སྐབས་ནས་མཇུག་རྫོགས་ཐུབ་ཡ་ལ་སྐྱབས་མགོན་རིན་པོ་ཆེ་གིས་ངས་རེ་བ་རྒྱབ་ཀྱི་ཡོད་ལ། ཕལ་ཆེར་ང་ཐ་མ་ཡིན་གྱི་རེད། དེ་ཙམ་མ་ཟད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་འགྲེལ་བཤད་ཅིག་བརྒྱབ་ན་ང་བོད་ཀྱི་ཏཱ་ལའི་བླ་མ་གི་ཡང་སྲིད་མཐའ་མ་རེ་ཡིན་སྲིད་ཀྱི་རེད་ཟེར་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གསུང་སྟངས་དེ་རེད་བ། དེ་ཡིན་པའི་ཆ་ནས་རྣམ་པ་ཚོ་གི་ཆབ་སྲིད་ཀྱི་ནང་གི་ཆབ་སྲིད་ཟེར་འདི་རིགས་གཉིས་རེད། གཅིག་ཆབ་སྲིད་ལ་དོ་སྣང་བྱེད་ཡ་རེད། ཆབ་སྲིད་ལ་དོ་སྣང་བྱས་ན་ཤཱཀྱའི་དགེ་སློང་ཟིག་དངོས་གནས་དྲང་གནས་ཆབ་སྲིད་ལ་དོ་སྣང་བྱས་ན། འཇམ་མགོན་བླ་མ་ཙོང་ཁ་པ་གི་རྗེས་འཇུག་ཅིག་ཡིན་པའི་ཆ་བཞག་ན། ད་དཔེར་ན་འདི་དེ་རིང་དགེ་ལུགས་པ་ཡི་ཆ་བཞག་ན། ཆབ་སྲིད་ལ་སྐྱུག་མེར་ལངས་དགོས་ཡ་ཅིག་རེད་མ་ཟད་ཆབ་སྲིད་ལ་དོ་སྣང་སྐྱེ་དགོས་ཡ་ཅིག་ཡིན་གྱི་མ་རེད་བསམ་གི་འདུག་ངས་བསམ་བློ་བཏང་པ་ཡིན་ན། ཆབ་སྲིད་དེའི་ནང་ང་ཞེ་དྲག་ཞུགས་ཀྱི་མ་རེད། ཡིན་པ་ཡིན་ན། ཆབ་སྲིད་ལ་དབང་ཆ་གི་ཆབ་སྲིད་ཅིག་དང་སྤྱིར་བཏང་གི་ཆབ་སྲིད་ལ་དོ་སྣང་ཟེར་ཡ་ཅིག་ཡོད་ད། དེ་གཉིས་གནས་ཚུལ་ཁ་ཁ་རེད། ང་ཚོ་མི་གཅིག་ཡིན་པའི་ཆ་ནས་ཁྱེད་ཚོ་མི་སུ་གཅིག་གིས་ཆོས་ལུགས་དད་མོས་རང་དབང་སྤྲད་གི་མེད་པ། མི་སུ་གཅིག་གིས་གྲྭ་བ་ཚུལ་མཐུན་ཅིག་བྱས་བསྡད་བཅུག་གི་མེད་པ། མི་སུ་གཅིག་གིས་དགའ་མོས་དགའ་ཕྱོགས་བྱས་ནས་ཀྱི་ཨ་ནི་ཆོས་བརྒྱུད་བར་ལ་དབྱེན་དཀྲུག་བྱས་བསྡད་ཡོད་པ་དེ་ལ་རྣམ་པ་ཚོ་ཐང་ལ་ཐོན་ནས་ཀྱི་སྐད་འབོད་བྱེད་ཡ་གི་ཐོབ་ཐང་100%ཡོད། དེ་ལ་ཆབ་སྲིད་ཀྱི་དབང་ཆ་ལབ་དགོས་མ། ཆབ་སྲིད་ཀྱི་ཞུགས་པ། ཆབ་སྲིད་ཀྱི་གྲོས་གཞིའི་ནང་ཞུགས་པ། ཆབ་སྲིད་ཀྱི་ནང་གི་ཆ་ཤས་ལེན་པ་དེ་100%འགྲིག་གི་ཡོད་རེད། ཆབ་སྲིད་ཀྱི་གྲོས་ར་ནང་ཞུགས་ཡ་ཅིག་ཡོད་རེད་བ། ད་དཔེར་ན་ཆབ་སྲིད་ཟེར་ཡ་དེ་རིགས་གཉིས་རེད། གཅིག་དབང་ཆ་ཐད་ཀར་དུ་ཟིན་ཡ་དེ་རེད། ད་ལྟ་དཔེར་ན་ཆ་བཞག་ན་ཟམ་གདོང་རིན་པོ་ཆེ་གི་སྐུ་དབང་བཞེས་བསྡད་ཡོད་པ་དེ། ད་ཆབ་སྲིད་ཀྱི་བར་དུ་ག་རེ་ཟེར་བ་ད་དོན་དག་རྡོག་རྡོག་དེ་དེ་རེད། ད་ཆབ་སྲིད་ཀྱི་ཟེར་ཡ་ཅིག་ཡོད་རེད་བ། དེ་མ་གཞི་གྲྭ་བ་ཁ་ཤས་ཤིག་གིས་བོད་ནང་ན་མི་བསད་ཀྱི་འདུག་ད། དེ་མི་ཆ་ནས་འདི་ནས་སེ་ར་ནས་ལས་བརྒལ་ལ་ག་རེ་ད་ལྡི་ལི་བར་དུ་སྐད་འབོད་ལ་འགྲོ་མཁན་ལ་དེ་ཆབ་སྲིད་མ་རེད། དེ་ག་རེ་ན་འགྲོ་བ་མིའི་རིགས་ཀྱི་བདེ་སྡུག་ལ་དོ་སྣང་བྱེད་ཡ་གི་དེ་འཐབ་རྩོད་ཅིག་དེ་ངེས་པར་དུ་བྱེད་དགོས་རེད། སུ་གཅིག་གིས་ཁྱེད་ཚོ་གི་ཐོབ་ཐང་སྤྲད་ཀྱི་མེད་ན་རེད་བ། སུ་གཅིག་གིས་ཆབ་སྲིད་ཀྱི་ཁེ་དབང་དེ་འཕྲོག་གི་ཡོད་ན། ཡིན་ན་སོ་སོ་མ་ཞུགས་པ་དེ། དེ་གཉིས་བར་ལ་དབྱེ་བ་གསལ་བོ་ཅིག་ཡོད། ད་དེ་མཁྱེན་དགོས་ཀྱི་རེད་བསམ་གི་འདུག་ཐུགས་རྗེ་ཆེ། དེའི་གོང་དུ་ད་ལྟ་ཅིག་ང་ཚོས་བསྡུས་བརྗོད་ཞུ་དོན་བྱ་ངན་གྱི་ལན་ཅིག་ཕུལ་དགོས་ཀྱི་ཡོད་པ་ཡོད། ལན་ཅིག་ཕུལ་དགོས་ཀྱི་ཡོད་པ་འདྲ་བོ་ཅིག་བྱས་སོང་། དེ་འདྲ་ཡིན་དུས་ད་ད་ལྟ་ང་ཚོས་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ང་ཚོའི་མང་གཙོ་དེ་མར་གསོལ་རས་གནང་བ་ཅིག་གི་ང་ཚོ་གི་ཆགས་ཀྱི་ཡོད། ནམ་རྒྱུན་འདུག་སེ་ཅིག་གི་འགྲེལ་བརྗོད་ཞུས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཡིན་པ་རེད་ཞུ་ཡ་ཡིན། འཛམ་བུ་གླིང་གཞན་པ་ཆ་མཚོན་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ང་ཚོ་མང་གཙོ་དགོས་ཡོད། འདི་འདྲ་ཞིག་ག་དུས་ཅིག་ག་རེ་ཟེར་དགོས་རེད། འགྲོ་སྟངས་དང་མ་སོང་ན་རྦད་དེ་ཐ་དད་ཐ་དད་ཅིག་ཆགས་བསྡད་པ་རེད། ང་ཚོའི་མང་གཙོ་དེ་ནི་ང་ཚོའི་མི་མང་གི་ངོས་ནས་ཐུབ་ཀྱི་མེད་པ་དང་། ཨ་ནི་ཅིག་གི་ད་ལྟའི་སྐབས་སུ་ཆབ་སྲིད་ཀྱི་གནས་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་བསྟུན་པ་ཡིན་པ་ཡིན་ནའི་རེད། མང་ཚོགས་ངོས་ནས་ཆ་ཤས་དང་ཨ་ནི་ཅིག་འགན་ཇི་ཙམ་ཅིག་བཞེས་དགོས་ཀྱི་ཡོད་པ་དེ་གས་དེ་ཨ་ནི་ཅིག་སོ་སོས་ཀྱི་ཐུབ་ཀྱི་ཡོད་བྱས་བྱས་འདུག་ཅིག་ཞུ་ཡའི་ཚབ་ལ་ཡ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡར་ཕུལ་ནས། དཔེར་ན་ཆ་མཚོན་པ་ཡིན་ན་བཅའ་ཁྲིམས་ལེའུ་བདུན་པ་འདིའི་སྐབས་ལ་ཡ། ཨ་ནི་འདི་ཆ་ཚང་ང་ཚོས་ཨ་ནི་ཅིག་ས་གནས་འཐུས་ཚོགས་བཙུགས་ཡ་དང་། ཨ་ནི་འདི་ཚོ་རིམ་པས་ཀྱི་འདུག་ཅིག་ང་ཚོས་ཀྱི་མི་མང་གི་ངོས་ནས་ཅིག་ཐུབ་ཀྱི་མེད་པ་གི་འདི་འདྲས་ཅིག་ཨ་ནི་ཡར་ཕུལ་བ་རེད། གྲོས་ཚོགས་ཀྱི་ཐོག་ནས། ཨ་ནི་མཐའ་མ་དེ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་འདི་ངེས་པར་དུ་ཨ་ནི་ཅིག་མི་མང་རང་གིས་ འགན་དབང་འདི་མི་མང་རང་གིས་ནི་བཞེས་དགོས་ཀྱི་ཡོད་ཅེས་མར་ཅིག་བཀའ་ཅིག་ཕེབས་ནས་ཕ་མས་ཀྱི་བུ་ཕྲུག་ལ་ཡི་གཅེས་སྐྱོང་བྱེད་པ་ནང་བཞིན་གྱི་ལམ་སྟོན་བཀའ་སློབ་རིམ་པས་ཀྱི་ཐོག་ནས་ཕེབས་བྱས་ནི་མི་མང་གི་སྐུ་ཚབ་འདེམས། དེ་འདྲས་ཀྱི་ཐོག་ནས་ང་ཚོས་ཀྱི་ཆ་ཤས་འདུག་ཞིག་ཞུས་བཞག་པས། དེ་རིང་ང་རང་ཚོ་ལྟ་ན་དཔེར་ན་བགྲོ་གླེང་དེ་འདྲས་ཀྱི་སྐབས་ལ་ཡིན་པ་ཡིན་ནའི་རེད། ད་ཅིག་ང་ཚོའི་ཅིག་ཡར་རྒྱས་ཀྱི་རྣམ་པ་ཅིག་ག་རེ་ཡོད་རེད་ཟེར་ལབ་ན། ཨ་ནི་ང་ཚོའི་འདས་པའི་གི་ད་ཅིག་ང་རང་ཚོའི་བཙན་བྱོལ་གྱི་ཨ་ནི་ཅིག་འགྲོ་སྟངས་རེད། ཨ་ནི་ད་ག་ནང་བཞིན་རྒྱལ་སྤྱིའི་གི་ཐོག་ནས་ཞུས་པ་འདྲ་བོ་ཞིག་ནས་སྲིད་འཛིན་གྱི་ལམ་ལུགས་ག་འདྲས་ཡོད་པ། འདི་འདྲས་ཀྱི་ཐོག་ལ་ང་ཚོས་ཅིག་ད་འགྲིག་མིན་སྣ་ཚོགས་ཅིག་གི་བཀའ་མོལ་གནང་གི་ཡོད་རེད། འདི་ཚོ་ཅིག་ཡར་རྒྱས་ཀྱི་རྣམ་པ་ཅིག་ཆགས་ཀྱི་ཡོད་རེད། འདི་ཚོའི་ཐོག་ལ་ང་ཚོའི་མི་མང་གིས་ཨ་ནི་ཅིག་ཨ་ནི་མར་གསོལ་རས་གནང་བཞག་པ་དེ་མི་མང་གི་ངོས་ནས་ཆ་ཤས་ཨ་ནི་ག་ཚོད་ཐུབ་པ་འདི་གས་དེ་ཨ་ནི་ཞུས་བཞག་པ་ཅིག་འདི་མཚོན་གྱི་ཡོད་རེད། ད་ང་རང་ཚོའི་མང་གཙོ་འདི་ག་འདྲས་ཅིག་ཡོད་རེད་ལབ་ན། ཨ་ནི་ཅིག་མཐའ་གཉིས་སུ་མ་ལྷུང་བའི་ང་རང་ཚོའི་བཅའ་ཁྲིམས་རིན་པོ་ཆེ་གཏན་ལ་ཕབ་པ་ནས་བཟུང་སྟེ་བོད་མི་ང་རང་ཚོ་ཨ་ནི་ཅིག་སྲིད་འཛིན་མི་གཞན་པའི་གི་ཨ་ནི་ཅིག་སྲིད་འཛིན་གྱི་ལམ་ལུགས་དང་ཨ་རི་ལ་ཆ་མཚོན་པ་ར་བ་འདི་ཚོ་ཚང་མ་ང་ཚོའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དཔེ་ལྟ་དགོས་ཡ་རྒྱུ་མཚན་ཅིག་དགོས་ངེས་ཅན་ཅིག་ཡིན་པ་ཡིན་ན་ལྟ་དགོས་ཀྱི་རེད། དགོས་ངེས་ཅན་ཅིག་མེད་པ་ཡིན་པ་ཡིན་ན་ཁོ་དགོས་ཡ་ཡོད་མ་རེད། ང་རང་ཚོ་ལ་ང་རང་ཚོ་འཚམས་པའི་གི་ཨ་ནི་ཅིག་ད་ལྟ་ང་རང་ཚོའི་སྤྱི་འཐུས་ཡོང་ཁུངས་ཀྱི་ཡིན་པ་ཡིན་ན་ཆོལ་ཁ་དང་ཆོས་ལུགས་ཀྱི་ཐོག་ནས་འདི་འདྲ་ཅིག་ཕེབས་བཞག་གི་ཡོད་རེད། འདི་ཚོ་ཨ་ནི་ཇི་སྲིད་བདེན་མཐའ་མ་གསལ་དེ་སྲིད་དུ་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། ཨ་ནི་དེ་འདྲའི་དེ་གཞི་བཟུང་གི་གནས་དགོས་ཡ་དེ་ཨ་ནི་ཞེ་དྲག་གི་གལ་ཆེན་པོ་འདུག་སེ་ཅིག་ཆགས་ཀྱི་ཡོད་ཟེར་ལབ་ནས། ད་ལྟའི་གི་སྐབས་སུ་ཨ་ནི་མ་འོངས་པ་ད་ཅིག་གི་མ་འོངས་པ་ཅིག་མི་མང་གི་ཨ་ནི་ཅིག་གི་མཐའ་མའི་གི་ཐག་གཅོད་དེ་མི་མང་གི་ཕྱག་ལ་ཡོད་དུས་སྐབས་ལ་ཁོ་ད་ལྟ་ཞུ་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད་པ། ད་ལྟའི་བཙན་བྱོལ་ལ་གནས་པའི་སྐབས་སུ་ཨ་ནི་ང་རང་ཚོའི་ད་ལྟའི་གི་འགྲོ་སྟངས་ག་རེ་ཡོད་པ་དེ་གཞི་བཟུང་གི་གནས་དགོས་ཡ་དང་དེ་གཞི་བཟུང་གི་ཕེབས་དགོས་ཡ་དང་ཧ་ཅང་གི་གལ་ཆེན་པོ། སྐབས་དང་དུས་ཀྱི་བཙན་བྱོལ་ནང་ལ་གྱར་བསྡད་ཡོད་རེད། བོད་ནང་གི་ཨ་ནི་ཅིག་མི་མང་གི་ཨ་ནི་ཅིག་དཀའ་ངལ་སེལ་ཡ་དང་ང་ཚོས་དེ་སྐྱབས་བཅོལ་ལ་སླེབས་དགོས་ཡ་རྒྱུ་མཚན་ང་ཚོ་མར་ལོག་ཡ་གི་ཆེད་དུ་འདི་འདྲས་ཅིག་ཡོང་དུས་སྐབས་ལ་དེ་ཚོ་ཐོག་ནས་ཅིག་ང་རང་ཚོས་ད་ཅིག་དགོས་མཁོ་དང་འཚམ་པའི་གི་ཐོག་ནས་དེ་ཚོ་ཚང་མ་གཞི་བཞག་གི་ཐོག་ནས་ལམ་སྟོན་དང་འདི་སྒང་ལ་ཕྱིན་བཞག་པ་ཡིན་དུས་ད་གའི་སྒང་ལ་གནས་དགོས་ཡ་དང་གནས་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་ཟེར་ལབ་ནས་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ། མ་འོངས་པའི་ངས་སྒྲོལ་དཀར་ལགས་ལ་ཞུ་བ་ནི་མ་འོངས་པའི་བཀའ་བློན་ཁྲི་པ་འདི་ཨ་ནི་མི་བློ་སྟོབས་ཆེན་པོ་ཅིག་འབར་ཡག་པ་མ་རེད། ངས་འདི་ཅིག་བྱ་བ་ཞུ་བ་ཡིན། ད་རེས་ང་གཅིག་གི་ཆོལ་ཁ་གསུམ་ལ་མཐུན་པ་དང་ཆོས་ལུགས་དང་ཆོལ་ཁ་དང་གཉེན་ལན་ནང་མང་པོ་གསུངས་སོང་། ཡིན་ནའི་བློ་སྟོབས་དེའི་སྐོར་ལ་གསུངས་སོང་། བློ་སྟོབས་ཆེན་པོ་ཞིག་དགོས་ཀྱི་ཡོད་དམ་ཡང་ངས་འདི་ཅིག་བྱ་བ་ཞུ་བ་ཡིན། ལགས་སོ། མདོར་བསྡུས་རང་ཞུ་ཆོག་པ་ཞིག་ད་ལྟ་མ་འོངས་པའི་བཀའ་བློན་ཁྲི་པ་དེ་ཨ་ནི་བློ་སྟོབས་ཡོད་མཁན་ཅིག་དགོས་རེད་པས་བཀའ་གནང་བ་དེ། ཨ་ནི་བློ་སྟོབས་དེ་ངེས་པར་དུ་ཨ་ནི་ཅིག་ཁོ་རང་བཞིན་ཅིག་ཆགས་བསྡད་ཡོད་རེད། དེ་ཅིག་ཞུ་ཡ་ཅིག་བྱས། ཨ་ནི་ད་ལྟ་དེ་ཀླུ་མཁར་བྱམས་ཀྱིས་བཀའ་འདྲི་ག་རེ་གནང་སོང་ཞུས་པ་ཡིན་ན། མ་འོངས་པའི་བཀའ་བློན་ཁྲི་པ་དེ་ཨ་ནི་བཀའ་བློན་ཁྲི་པ་སུ་འདྲ་ཅིག་ལངས་པ་ཡིན་ནའི་དེ་རང་བཙན་རྩོད་མཁན་ཅིག་ཨ་ནི་དགོས་ཀྱི་རེད། རང་བཙན་རྩོད་མཁན་ཅིག་ལངས་དགོས་ཀྱི་རེད་ལབ་ནས་འདི་བྱས། ངས་དེ་མ་ཐག་ཏུ་ཅིག་ག་རེ་ཟེར་དགོས་རེད་ཞུས་མེད། ད་བསམ་བློ་ལ་འདི་འདྲས་ཅིག་འཁོར་བ་རེད། གལ་ཏེ་འདི་འདྲས་ཡིན་པ་ཡིན་ན་ཨ་ནི་ད་ད་ལྟའི་གི་ཨ་ནི་སྲིད་བྱུས་ལངས་ཕྱོགས་འདི་དང་ཨ་ནི་འདི་ལ་ཡང་འགྱུར་བ་ཕྱིན་པའི་གི་ཐོག་ནས་ཨ་ནི་མང་མོས་ཀྱི་ད་གྲོས་ཚོགས་ཀྱི་གཏན་ལ་ཕབ་པའི་གི་འདི་མཇུག་ལ་ཡང་ཨ་འདྲ་བྱུང་བ་ཡིན་ན་གཞི་ནས་ཨ་ནི་དེ་འདྲས་ཅིག་ཡོང་མ་ཆོག་པ་ཡོད་མ་རེད། གལ་ཏེ་ཨ་ནི་ཅིག་ཐག་གཅོད་འདི་འདྲས་བྱུང་བ་ཡིན་ན་དེའི་གསལ་བཤད་ཞུས་པའི་གི་ཁུལ་དུ་ཅིག་བྱས་པ་ཡིན། འདི་ཅིག་བྱས། ཨ་ནི་དེ་ནས་ད་ད་ལྟ་ངེད་ཀྱིས་ད་ལྟ་ང་རང་ཚོའི་ད་ལྟ་བཀའ་འདྲི་གནང་ཡ་འདི་ཅིག་ངེད་ཀྱིས་ད་རང་བཙན་རྩོད་ཡ་སྤྱི་བཏང་ན་རང་བཙན་རྩོད་ཡ་འདི་ཨ་ནི་ང་ཚོའི་གི་ང་རང་ཚོ་ལ་ཐོབ་ཐང་བོད་མི་རྩམ་ཟན་ཡོད་དོ་ཅོག་ཚང་མ་ལ་ཡོད་རེད། ཡིན་ནའང་རྒྱལ་སྤྱིའི་ཆབ་སྲིད་འགྱུར་འགྲོས་རེད། ཨ་ནི་ང་རང་ཚོའི་ཅིག་རྩ་དོན་སེལ་ཡ་གི་ཆེད་དུ་ཨ་ནི་ཅིག་ད་ང་རང་ཚོའི་གི་མི་མང་གི་བསམ་བློ་རེད། དེ་གས་དེ་ཚང་མའི་གི་ཨ་ནི་ཐོག་ནས་ད་ཅིག་མང་གཙོའི་གི་ཨ་ནི་འགྲོ་ལུགས་དང་མཐུན་པའི་གི་ཐོག་ནས་ཨ་ནི་མཐའ་མའི་གི་ཐག་གཅོད་དེ་ལ་ཡ་ཨ་ནི་སྲིད་བྱུས་དེ་གཏན་ལ་ཕབ་པའི་གི་ཚར་བའི་གི་མཇུག་ལ་ཨ་ནི་འདི་ཐོག་ལ་ཕེབས་དགོས་ཡ་དེ་ཁོ་ད་ཆོས་ཉིད་ཆགས་བསྡད་ཡོད་རེད་ལབ་ནས་འདུག་ཅིག་དེ་ཅིག་བྱས། ཨ་ནི་དེ་ནས་སོ་སོ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། སུ་དང་སུ་འདྲ་ཅིག་ལ་ཡིན་པ་ཡིན་ནའི་ཨ་ནི་ང་རང་ཚོ་བོད་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་རང་བཙན་མི་དགོས་ཟེར་མཁན་ཅི་ཡང་མེད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཡིན་ནའང་ད་ལྟའི་གི་ང་རང་ཚོའི་ཨ་ནི་ཅིག་སྲིད་བྱུས་ལངས་ཕྱོགས་རེད། འདི་ཐོག་ལ་ཡིན་ན་དེ་གྲུབ་འབྲས་སྨིན། གྲུབ་འབྲས་ཐོན་འོས་པ་ཅིག་དང་དེ་འདྲ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་པ་ཡིན་དུས་ག་ལ་ང་ཚོས་འདི་སྒང་ལ་ སྲིད་བྱུས་འདི་ཡིན་པའི་ཆ་འདི་ཐོག་ལ་རྒྱལ་སྤྱིའི་ཕྱོགས་གཉིས་བྱེད་དགོས་ཡ་དང་ཚང་མ་ལ་འགན་གཅིག་པ་གཅིག་རྐྱང་གཅིག་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཐུགས་རྗེ་གནང་། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་གཙོ་མཆོག་གིས་དེ་ནི་ག་རེ་ན་ཐུགས་རྗེ་ཆེ་ཞུའི་གསུང་བཤད་ཅིག་དང་དེ་ནི་ཁོང་རྣམ་པ་བགྲོ་གླེང་བ་རྣམས་ལ་དེ་ག་ལ་མཇལ་དར་ཅིག་དང་ཕྱག་རྟགས་ཅིག་ཡོད། འདི་འབུལ་རོགས་གནང་ཞུ་གི་ཡིན། ད་དེ་རིང་འདི་ཨ་ནི་སྦེ་ལ་ཀུ་པེ་གི་ནང་བཅའ་བཞུགས་ཨ་ནི་མི་མང་ཚང་མ་ལ་ཡང་ཨ་ནི་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ངོས་ནས་དེ་རིང་ཚོགས་འདུ་དེ་ཕེབས་པ་དང་ཨ་ནི་དམིགས་བསལ་གྱིས་ཨ་ནི་2011་ལོ་གལ་གནད་དང་ད་ལྟའི་ང་ཚོ་དམངས་གཙོ་ཞེས་པའི་བརྗོད་གཞི་འདི་གལ་ཆེན་པོ་ཞེ་པོ་ཞིག་ལ་ངོས་འཛིན་ཞུས་བྱས་རྣམ་པ་ཚོ་དུས་ཚོད་སོ་སོའི་དུས་ཚོད་འདི་འདྲའི་རིང་པོ་ཞིག་དེ་བཏང་བྱས་བཞུགས་པ་འདི་ལ་ཡང་ངས་དམངས་གཙོ་ཚོགས་པ་ཚབ་ཞུས་བྱས་མཚམས་ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ་ཨ་ནི་དེ་རིང་ཆེད་མངགས་གདན་འདྲེན་ཞུས་པའི་ང་ཚོའི་གི་ད་ཆེ་ཤོས་ཨ་ནི་ད་ལྟ་བོད་མི་མང་བཀུར་འོས་བོད་མི་མང་སྤྱི་འཐུས་ཆོས་སྐྱོང་དབང་ཕྱུག་ལགས་མཆོག་དང་ཨ་ནི་བོད་མི་མང་སྤྱི་འཐུས་ཀིརྟི་སྒྲོལ་དཀར་ལྷ་མོ་ལགས་མཆོག་བྱས་ཨ་ནི་དེ་ནས་བོད་མི་མང་སྤྱི་འཐུས་ཟུར་པ་པད་མ་བདེ་ལེགས་ལགས་མཆོག་དེ་ནང་བཞིན་གྱི་ཨ་ནི་རྡ་རམ་ས་ལ་ལ་མར་ཕེབས་བྱས་མཁས་དབང་ཀླུ་མཁར་བྱམས་མཆོག་དང་ཨ་ནི་དེ་ད་ལྟ་གནས་སྐབས་སྦེ་ལ་ཀུ་པེ་ནང་བཅའ་བཞུགས་ཨ་ནི་དེ་བློ་བཟང་ལགས་བོད་གཞོན་ནུ་ལྷན་ཚོགས་ཚོགས་གཞོན་ཟུར་པ་ཁོང་ཚང་མ་ལ་ཡང་ངས་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཚབ་ཞུས་བྱས་འཚམས་འདྲི་ཨ་ལེ་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ཨ་ནི་དེ་རིང་འདི་ལ་ཡང་དུས་ཚོད་ཨ་ནི་བཏང་གནང་བ་འདི་དང་ང་ཚོ་དུས་ཚོད་འདི་འདྲའི་གི་རྣམ་པ་ཚོ་མཛད་འཕྲིན་ཡོད་སྐབས་རེད། གྲོས་ཚོགས་ཚུགས་རན་བསྡད་ཡོད་རེད། ཡིན་པ་ཡིན་ནའི་དེ་ལ་གལ་ཆེན་པོ་བརྩིས་བྱས་ཕེབས་པ་འདི་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མཉམ་དུ་ཨ་ནི་གཏོང་མིན་ཙམ་ད་ཅིག་ཕྱག་རྟགས་ཆུང་ཆུང་ཞིག་ང་ཚོ་ཕུལ་ཡ་ཡིན་ཞེས་ཞུ་ཡ། དེ་ནས་ཚེ་ཚོགས་བར་ཞུ་ན་ཞེས་ཞུས་པ་ན་དང་པོ་དེ་བོད་མི་མང་སྤྱི་འཐུས་ཆོས་སྐྱོང་དབང་ཕྱུག་མཆོག་གཉིས་པ་དེ་ལ་ཡང་བོད་མི་མང་སྤྱི་འཐུས་ཀིརྟི་སྒྲོལ་དཀར་ལགས་མཆོག་གསུམ་པ་དེ་ལ་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་གཙོ་སྤྱི་ཟུར་པད་མ་བདེ་ལེགས་མཆོག་བཞི་པ་དེ་ལ་ཡང་བོད་གནས་ཉམས་ཞིབ་པ་མཁས་དབང་བློ་བཟང་ཡེ་ཤེས་ལགས།